རྣམ་པ་ཚོ་ད་ང་ཅག་གི་བར་དོ་དེ་གི་སྐོར་དེ་གི་འཛིན་གྲྭ་ན་ཆག་ཟེར་རྒྱུ་རེད། བར་དོ་སྐོར་འཛིན་གྲྭ་ད་བར་དོ་སྐོར་བཤད་ན་ང་ཅག་གི་དེ་གི་ད་ཆི་རིགས་བཤད་དགོས་འཛིན་ན་རེད། རེད། ད་ངས་བར་དོ་དེ་གི་ད་རེས་དོན་དག་དེ་གི་སྤྱི་ཁྱབ་ཟིག་བཤད་དེ་རེད། ཕྱི་གི་དེ་རིང་ང་ཅག་གི་ཁོམ་པ་ཅང་ཆེ་བོ་ཟིག་མེད་གི། ད་དེའི་ནང་ནས་གང་རུང་ཟིག་བཤད་ཀྱི་ན་བར་དོ་ཟིག་དེ་གི་བཤད་ཀྱི་བཞག་ན་དེ་གི་མི་ཆོག་གི་མ་གི། བར་དོ་ཟིག་གི་དེ་ཆི་ཟིག་རེད་ཟིག་དེ་བཤད་དེ་རེད། རེད་ཨ། འོ་ཡ། ད་དེ་ཡིན་ན་ང་ཅག་གི་དེ་གི་ད་བར་དོ་ཟིག་གི་དེ་གི་བཤད་ནི་ཡིན་ན། དེ་གི་ད་བར་དོ་ཟིག་གི་དེ་གི་སྤྱིར་བཏང་གི་དེ་གི་ང་ཅག་གི་དེ་གི་ད་བོད་གི་དེ་གི་ཅིག་ཐུན་མོང་མ་ཡིན་པའི་དེ་གི་དེ་མོ་ཟིག་རེད་ཡོང་རེད། ད་སྐྱེ་གནས་བར་དོ་ཟིག་གི་དེ་གི་འདི་ནས་དེ་གི་བཤད་དེ་སོང་ན་ཡང་གི་དེ་གི་ད་བར་དོ་དེ་ལ། ཁ་ཤས་ཟིག་དེ་གི་བར་དོ་དྲུག་བཤད་གོ་ནི་རེད། དེ་གི་བར་དོ་དྲུག་གི་ནང་ནས་དེ་གི་སྐྱེ་གནས་བར་དོ་ཟེར་གྱི་ཟིག་ད་ན། དེ་ནས་འཆི་ཁ་བར་དོ་ཟེར་གྱི་ཟིག་ད་གཙོ་བོ་དེ་མ་རེད། དེ་གི་འཆི་ཁ་བར་དོ་དེ་ད་ཆོས་ཉིད་བར་དོ་ཟེར་གྱི་ཟིག་ད་ནི་དེ་གི་དེ་ནས་དེའི་ཐོག་སྲིད་པ་བར་དོ་ཟེར་གྱི་ད་དེ་ཆ་ག་གསུམ་པོ་དེ་ནང་གི་གལ་ཆེ་བ་གསུམ་ཡིན་ནི་རེད། དེ་གི་རེད། གལ་ཆེ་བ་གསུམ་ཡིན་ནི་རེད། དེ་གི་དེ་མ་ཡིན་པའི་དེ་རེད། འདི་རེད། འདི་ན་ང་ཅག་གི་ཆི་ཟིག་ཟེར་བ་གི་ཟེར་ནས་ན་དེ་གི་ད་འདི་ན་སྐྱེ་གནས་བར་དོ་ཟེར་གི། སྐྱེ་གནས་བར་དོ་ཟེར་གྱི་དེ་ང་ཅག་གི་དཔེར་ན་མྱི་ཟིག་ཡིན་ན། ད་མར་སྐྱེས་ནས་དེ་གི་སང་ནང་དེ་གི་འཆི་བའི་ནད་དེ་གི་མ་ཐེབས་གི་བར་དུ་མྱི་ཚེ་གང་བོ་དེ་ལ་དེ་གི་ཁིར་གེ་དེ་གི་སྐྱེ་གནས་བར་དོ་ཟེར་ཡི་ད་དེ་མོ་ཟེར་གོ་ནི་རེད། དེ་སྐྱེ་གནས་བར་དོ་ཟེར། ད་དེ་ལ་བར་དོ་ཟེར་གྱི་ཟིག་གི་མྱིང་བཏགས་ནི་རེད། ཡིན་ན་ང་ཅག་གི་མྱི་ཤི་ཚར་རྒྱབ་གི་བར་དོ་དེ་ཡིན་དགོས་ནི་མ་རེད་དེ། ད་དེ་མྱི་གཅིག་གི་ནི་དེ་གི་མྱི་ཚེ་འདིའི་ནང་ལ་ནི་དེ་གི་ད་རང་རང་གི་དེ་གི་ད་དཔེ་ཆ་སློབ་གཉེར་འདྲ་ཡིས། དེ་ནས་དེ་གི་འཆི་བ་ལ་དེ་གི་གྲ་སྒྲིག་ཡིས། མ་འོངས་པ་ལ་དེ་གི་ད་མྱི་སུ་དང་སུ་དེ་ན་100%གི་སྒོ་ནས་ཤི་དགོས་འདྲ་དེར་དགོས་ན། དེའི་གནས་སྐབས་ན་ནི་དེ་གི་ད་ཤི་བ་ཟིག་གི་དེ་ལ་ནི་དེ་གི་ད་གདོང་དེ་གི་འདི་མདུན་ཕྱོགས་དགོས་ན། ཆི་མོ་འདྲ་འདྲ་ཡེད་དགོས་གི། དེ་གི་ད་དང་ལེན་ཆི་མོ་འདྲ་འདྲ་ཡེད་དགོས་གི། གདོང་ལེན་ཆི་མོ་འདྲ་འདྲ་ཡེད་དགོས་གི་ར། དེ་ཅིག་གི་སྐོར་བ་དེ་སྦྱོང་བརྡར་ཨང་དང་པོ་ཟིག་དེ་གི་དེ་ཡེད་ཀྱི་ཡོད་ནི་རེད། དེ་གི་ད་སྦྱོང་བརྡར་ཨང་དང་པོ་ཟིག་ཡིན་ན་ཡེད་ཀྱི་ཡོད་ནི་རེད། དེ་གི་དེ་ནས་དེ་གི་དེའི་སྐོར་དུ་དེ་གི་ད་ཚེ་འདིའི་ཐོག་ལ་ཁིར་གི་དེ་གི་སློབ་སྦྱོང་འདྲ་ཡིས་དེ་རིགས་ཤར་འོང་། དེ་གི་ད་དེ་རིགས་ཡོང་ནོ་དེ་ལ་དེ་གི་ད་སྐྱེ་གནས་བར་དོ་ཟེར་གོ་ནི་དེ་གཅིག་རེད། དེ་གི་རེད། དེ་ནས་དེ་གི་དེའི་ཐོག་ལ་དེ་གི་དེ་དང་འབྲེལ་བ་ཅན་ཟིག་གི་གཉིས་ཡོད་ནི་རེད། དེ་གི་གཅིག་དེ་ན་རྨི་ལམ་བར་དོ་ཟེར་རེད། དེ་གི་རྨི་ལམ་བར་དོ་ཟེར་ཡིས་དེ་གང་རེད་ཟེར་ན། དེ་གི་དེ་རྨི་ལམ་དེ་དེ་གི་ད་འཛམ་བུ་གླིང་གི་ད་རུང་མ་གོ་ཡི་ད་ཡོད་ནི་རེད། ཚན་རིག་པ་ད་མཚན་ཉིད་རིག་པ་ཟིག་གི་ད་ཆི་གོ་ཅིག་ཡུལ་ཕྱིར་མི་ཕྱིར་ས་ཕྱིར་རྡོ་ཕྱིར་མང་བོ་གི་ཅིག་ཅག་གོ་ནི་མ་རེད། ད་ནི་དེ་གི་ཚན་རིག་པ་གི་ཡིན་ན་ད་ནི་དེ་གི་ད་རུང་ཅང་གོ་ཡོད་ནི་མ་རེད། དེ་གི་རྨི་ལམ་དེ་དེ་གི་ཅང་གོ་ཡོད་ནི་མ་རེད། དེ་གི་ཆི་ཟིག་ཡོང་ནི་ཡིན། ད་འདི་གང་ནས་ཡོང་ནི་ཡིན། ད་རང་ཀླད་ཆེན་འཁྲུལ་སོང་ནི་རེད་ཟེར་གྱི་དེ་མོ་རེད་ཙམ་རེད་ཟེར་འདྲེ་ནི་མ། ད་ཀླད་ཆེན་ཆི་རིགས་འཁྲུལ་ནི་རེད། དེ་གི་ཀླད་ཆེན་ཆེ་བ་འཁྲུལ་ནི་རེད། དེ་གི་འཁྲུལ་ལུགས་ཆི་རིགས་རེད་ལ་སོགས་པ་ཅིག་ཅིག་བཤད་ཀྱི་ཡོད་ནི་མ་རེད། དེ་གི་ད་ཚན་རིག་བཤད་ན། དེ་གི་འདི་རིག་པ་གི་བཤད་ཀྱི་ཡིན་ནི་མ་རེད། ཚན་རིག་བཤད་ན་དེ་གི་ད་རེས་དད་པ་གི་བཤད་ཀྱི་ཡིན་ནི་མ་རེད། ཚན་རིག་བཤད་ན་རྟེན་འབྲེལ་གི་བཤད་དགོས་རེད། དེ་གི་སྟོབས་གཅིག་ཏུ་མ་གཏོགས་པ་གཞན་པ་རྟེན་འབྲེལ་གི་བཤད་གི་མེད་ནི་ཟིག་ཡིན་ནི་བཟུང་སྟེ། དེ་ཚོ་ཐམས་ཅད་པོ་ཡོངས་རྫོགས་དེ་ལ་དེ་གི་ཁིར་གི་ལྟ་བ་བཤད་གི་ཡོད་ནི་རེད་ནི་མ། ཚན་རིག་བཤད་གི་ཡོད་ནི་མ། ཁིར་གི་འདུ་ཤེས་བཤད་གི་ཡོད་ནི། ཁིར་གི་མཚན་ཉིད་རིག་པ་འདྲ་ཡང་མིན་ན་ཆོས་ལུགས་འདྲ་དེ་མོ་བཤད་གི་ཡོད་རེད་ནི་མ། དེ་མྱ་ཚན་རིག་བཤད་མ། ཚན་རིག་བཤད་ན་རྣམ་པ་ཀུན་ཏུ་དེ་གི་ད་རེས་དངོས་བརྟག་ད་ནི་དེ་གི་དངོས་བརྟག་ལས་ཐོབ་པའི་དེ་གི་ད་རེས་དེ་གི་དེའི་རྟེན་འབྲེལ། དེ་གཉིས་ཀ་གི་བཤད་དགོས་རེད། དེ་ཡོད་ནི་མ་རེད། དེ་བཤད་ག་དེ་བཤད་ཡོད་ནི་མ། དེ་མ་འོ་ཙི་གི་བཤད་ཁ་ཉན་ནི་མ་རེད། དེ་གི་སུ་གཅིག་གི་བཤད་ཐུབ་གོ་ནི་མ། དེ་ཡིན་ན་རྨི་ལམ་བར་དོ་ཟེར་གྱི་དེ་ཧ་ཅང་གི་ནི་དེ་གི་ད་ཡ་མཚན་པ་ཟིག་ཡིན། དེ་རྨི་ལམ་དེ་ཧ་ཅང་གི་ཡ་མཚན་པ་ཟིག་ཡིན་དགོས་ནི་རེད། ཆི་བ་རེད་ཟེར་ན། རྨི་ལམ་དེ་ད་དེ་གི་ང་ཞིག་གི་དེ་གི་ད་རེས་ཉིན་དཀར་གི་སྣང་བ་འདི་གཉིས་ཀ་དེ་གི་དཔྱད་པ་ཞིབ་མོ་རྒྱབ་པའི་ཁྱེར་འོང་ནི་ཡིན་ན། འདི་གཉིས་ཀ་ད་ལྟ་འབྲེལ་བ་ཆེ་བོ་ད་ཡོད་ནི་མ་ཚད་ད། འདི་གཉིས་ཀ་ངོ་མའི་ངོ་མ་བོ་དེ་བདེན་པ་བོ་གང་ཡིན་ནི་ན་མི་བདེན་པ་བོ་གང་ཡིན་ནི་ཅན་པོ་དེ་རྩ་བ་ནས་དེ་གི་ད་གོ་མི་ཐུབ་ཀྱི་དེ་གི་ད་དེ་མོ་ཟིག་གི་དེ་གི་ལོག་ད་བོ་ནི་དེ་གི་ད་དེ་མོ་ཟིག་རེད་རེད། དེ་ལ་རྒྱ་གི་དེང་དུས་དེ་གི་རིག་གནས་གི་ནང་ལ་ད་ནི་དེ་གི་ད་རྒྱ་གི་རིག་གནས་ནང་ལ་ནང་ཆོས་དེ་དེ་གི་མ་དར་གོང་ལ་སྐྱེ་འཆི་ཟེར་འདྲ་འདི་མོ་སྐོར་བ་དེ་ལ་དྲི་བ་དེ་མོ་རིགས་བཀོད་གི་ད་ནི་ཡོད་འདྲི་ནི་མ། ཐག་རྩ་བ་ནས་དེ་གི་ཆོད་ཡོད་ནི་མ་རེད། རྒྱ་རིག་གནས་གི་ནང་ནས་庄子ཟེར་གྱི་ཟིག་ཡོད་ན་དེ་གི་དེ་ཡིན་ན་དེ་གི་ད་རེད་ད། དེ་གི་འདི་དེ་འདྲ་འདྲ་ད་མིན་ན་དེའི་ནང་ནས་དེ་གི་མང་ཟིག་གི་དེ་གི་དེ་སྐོར་བ་དེ་བཤད་བཤད་གི་ད་ནི་རེད། དེ་གི་དེ་རེད། བཤད་བཤད་གི་ད་ནི་རེད། ད་ནི་དེ་གི་ཡིན་ན་ད་ནི་ཐག་ཆོད་དེ་ད་འདི་རེད་ཟེར་ཁྱེར་འོང་ངོ་བཙུགས་ད་མཛུབ་བཙུགས་ད་ནི་ཟིག་ཡོད་ནི་མ་རེད། རྨི་ལམ་ཡིན་ན་དེ་རེད་ཡོད་ནི་མ་རེད། སྐྱེ་འཆི་ཡིན་ན་ཡོད་ནི་མ་རེད། ད་ནི་དེ་གི་ཤར་ཕྱོགས་འདི་ལ་ནི་ནང་པ་སངས་རྒྱས་པའི་དེ་གི་ད་རེས་རིག་པ་འདི་དར་བཞག་ནས་རྗེས་ནས་ད་རྨི་ལམ་ཟེར་ནི་འདྲ་འདྲ་དེ་གི་ད་རེས་དེ་གི་འདི་འཆི་བ་ཟེར་ནི་འདྲ་འདི་ཆ་ག་ལ་ཧ་ཅང་གི་ཧར་ཁ་ཚོན་ཆོད་ནས་དེ་གི་ཧ་ཅང་གི་གཏིང་ཟབ་པོ་ད་ཁ་གསལ་མོ་གི་ནི་དེ་གི་དེ་ཁ་ཚོན་བཅད་དེ་དེ་གི་དེ་ལྟ་གྲུབ་དེ་མོ་དེ་དེ་གི་ཡོད་བཞག་ནི་རེད། དེ་ཡན་ཆོད་ལ་དང་རྣམ་གཉིས་ཆ་གི་བཤད་བཤད་གི་ད་རེས་ད་མོ་ཟིག་ཤར་ནུབ་ཆ་གི་ཡག་པོ་ཟིག་བཤད་ཐུབ་ནི་མ་རེད། དེ་འདི་དེ་དག་ད་དེ་རྨི་ལམ་བར་དོའི་ནང་དེ་ལ་དག་དེ་ཅིག་གི་ཉམས་ལེན་ཟིག་ཡིན་ན་ཆོག་ནི་རེད། ཀྱག་ཀྱག་གི་སྟབས་བདེ་མོ་ཉམས་ལེན་འདི་ནང་ཡེ་ཀྱི་ཡོད་ནི་རེད། དེ་ཆི་རེད་ཟེར་ན་དག་ད་རེད། དག་ད་ནུབ་མོ་མར་ཉལ་ཁ་དེ་ལ་ནི་དག་ད་ནམ་ཡིན་ན་དག་ད་ཕྱོགས་གཅིག་ནས་གཉིད་ལམ་གཉིས་ཁྱེར་འོང་ནི་རེད་དག་རེད། གཉིད་ལམ་གཉིས་ཁྱེར་འོང་དུས་དེ་ངས་ཡིན་གཅིག་མིན་གཅིག་དག་ད་རེད། དེ་ངས་གཉིད་ལམ་འདི་གཉིས་དེ་ངས་ད་ངས་རྨི་ལམ་མི་གི་ཡ་གི་བསམ་གྱི་དེ་ངས་གོ་གོ་ཡེར་དགོ། ངས་ངོས་ཟིན་ག་འཇུག་དགོ་བསམ་མེད། དེ་རིང་མ་རག་གཉིད་བཞག་ན། སྐོར་གཅིག་སྐོར་གཉིས་ཟིག་གི་ཟིན་མ་རེད། ད་གཟའ་འཁོར་གཅིག་འདྲ་དེ་མོ་ཟིག་གི་རྗེས་ནས་ད་དག་ཕྱོགས་གཅིག་གཉིད་ལམ་གཉིས་ཁྱེར་འོང་དུས་གོ་སྟོན་འདྲ་རང་གི་འོང་ངས་རྨི་ལམ་གཉིས་ཡ་གི་བསམ་གྱི་དེ་ལམ་སང་གོ་འགྱོ། དེ་སྦྱོང་བརྡར་ཆེ་བོ་དགོ་ནི་མ་རེད། ཀྱག་ཀྱག་ཙམ་མོ་ཁྱེད་ཞིག་གི་དག་ཉམས་ལེན་གྱིས་ད་ཁྱེད་ཞིག་གི་དག་ཚོད་ལྟ་གྱིས་ད་ནི་དག་དེ་ཡོང་ནི་རེད། རྨི་ལམ་དེ་དེ་གོ་འཇོག་ནི་རེད་དག་རེད། དེ་ནས་རྨི་ལམ་དེ་སྐོར་མ་བདུན་ན་དེ་འཕྲོ་དག་གོ་བཞག་ནི་ཡིན་ན། དེ་ནས་སང་ན་བར་དོ་ལ་དག་ཐོན་དུས་དེ་དག་ཡང་ལམ་སང་གོ་འགྱོ་ནི་རེད། དག་བར་དོ་འོ་ད་ང་དེ་བར་དོ་ཐོན་ནི་ད་གི་བསམ་གྱི་གོ་འགྱོ་ནི་མི་འཛུག་གི་དག་བར་དོ་གོ་ནི་མ་རེད། འོ་དག་བར་དོ་ད་འདི་འོག་ན་བཤད་ཡོད་ནི་རེད། ད་ནི་དག་བར་དོ་གི་ཐ་ཚོད་དེ་ལ་དག་རང་གི་དེ་འཕྲོ་དག་ཤི་སོང་ནི་འོ་དེ་རབ་ཟིག་ག་དག་མི་གོ་ནི་རེད། དག་དེ་མོ་ཟིག་ཡིན་ནི་རེད། དེ་རིང་འདི་དེ་དག་ཐོག་མར་ང་ཅིག་གིས་དག་རྨི་ལམ་བར་དོ་ཟིག་གི་དེའི་ནང་ནས་ད་ཁིར་ག་ཉམས་ལེན་ཡེ་ལུགས་ད་སྐྱག་འོང་གཅིག་གི་མང་ཟིག་གོ་ནི་རེད། ད་ནི་དག་ད་ཤ་ཀ་མི་དགོ་གི། ད་ཤ་ངི་ང་ཞིག་གི་རང་བ་ཅི་ཟིག་ཡིན་ནི་མ་རེད། དག་ད་དབང་རབ་དཀར་ཉམས་ལེན་འདྲ་དག་ཡིན་རུང་མ་ཡིན་ན་བ་ཅི་ཟིག་ཡིན་ནི་མ་རེད། ད་བ་ཅག་གཅིག་ཡོད་ནི་རེད། དག་ད་ད་རིག་ཟིག་གི་ད་དག་ཁྱེད་གི་ཚོད་ལྟ་ཅིག་ད་ནི་ད་བ་ནི་རེད། དག་ད་སྐོར་མ་གཅིག་དང་གཉིས་ཟིག་གི་ཡོང་ནི་མ་རེད། ད་ནི་དག་ད་སྐོར་མ་མང་བོ་ཉི་མ་མང་བོ་དེ་རིགས་དག་སོང་ནི་ཡིན་ན། དེ་ནས་ད་རྨི་ལམ་གཉིས་འོ་དེ་དེ་ནི་དག་རང་གི་གོ་འཇོག་འདྲ། ངས་རྨི་ལམ་མི་ག་གི་བསམ་གྱི་གོ་འཇོག་འདྲ། དག་གོ་ཡིན་གོ་ན་ད་ནི་དག་སད་སད་ནི་མ་རེད། དག་རྨི་ལམ་ད་མུ་མཐུད་དེ་རྨི་གི་འདུག་ནི་རེད། དག་དཔེ་བཞག་ནས་ན་ང་དེ་འཕྲོ་དག་དེ་རིང་རྨི་ལམ་མི་ཡི་ཁྱེར་འོང་ད་ནི་དག་ད་ས་ཆ་སྐྱིད་པོ་ཟིག་ག་དག་ཐོན་ནི་ད་འོ་ཀྱི་དེ་མོ་དུ་གཉིད་ནས་ན་ངས་གོ་བཞག་ན་གོ་ན་དག་གོ་མ་ཐག་ཏུ་སད་གཉིད་སད་ནི་འདྲ་ཟིག་ཡིན་ནི་མ་རེད། དག་རྨི་ལམ་ཁིར་གེ་རྨི་གི་དུ་འདུག་འདྲ། དག་ཡིན་ན་ད་ནི་དག་རྨི་ལམ་མི་ད་འདི་དེ། ད་ང་རྨི་ལམ་གི་འཇིག་རྟེན་གི་ནང་ལ་དུ་མིན་ན་དེའི་ནང་ཟིག་ད་འོ་འདྲ། དག་ཆི་ཟིག་ལ་གོ་འོང་ནི་མ་རེད། དུ་འཁྲུལ་སོང་ནོ་དུ་གོ་འོང་ནི་མ་རེད། ད་སར་སར་བུད་དེ་དུ་ངས་སར་ནས་ཧ་ར་རྨི་ལམ་མ་བལྟས། ད་ངས་འདི་འདི་རེད། འདི་རྨི་ལམ་རེད། ངས་འདི་གི་ད་རྨི་ལམ་གི་ནང་ང་གང་ཐོན་ཐལ། ད་ངས་ཅིག་བསམ་ག་གི་བསམ་རྒྱུ་ད་དུ་དེ་རིགས་དུ་དུ་གོ་འཇོག་ནི་རེད། དུ་དུ་གོ་ཚུགས་སུ་གི་ན་ད་ནི་དུ་གོ་ནི་རེད། འདི་བོད་ལ་འདི་མོ་ཟིག་ཡོད་ཀྱི་དུ་དེ་ལ་བརྟེན་ནས་ཁྱེད་རང་ནུབ་ཕྱོགས་གི་སེམས་ཁམས་རིག་པ་བ་རྣམས་གི་ཡང་དེ་མོ་ཡེ་གོ་ནི་རེད། དུ་ཁིར་ཆི་གི་དུ་ཟེར་ནི་ཡིན་ན། དག་ད་རིང་འདི་ནུབ་ཕྱོགས་གི་རྨི་ལམ་འདི་སེམས་ཁམས་རིག་པ་བ་རྣམས་གི་མྱི་མང་བོ་གི་ནི་དག་དེ་རྨི་ལམ་དུ་ངོས་ཟིན་གི་ནི་རེད། དུ་མི་ཟིན་དུ་ཟིན་གྱི་དུ་ཙམ་མོ་ཟིག་རེད། དག་ཁིར་ཆི་གི་ཟེར་ནི་ན་ནངས་མོ་དག་ད་རིང་ད་སྔ་མོ་དག་ནངས་མོ་སྔ་མོ་གཅིག་དག་སད་དེ་ད་ནི་དེ་ནས་ཧ་ར་གཅིག་དག་གཉིད་དེ་དེ་ཐ་ཚོད་དེ་བལྟས་ན་དེ་བས་ཀྱང་ནི་དག་དུ་གོ་རྩ་གི་ཟིག་ཡིན་ད་ནི་དག་དེ་མོ་དེ་མོ་ཟེར་འོ་འདྲ་རེད། དག་དེ་ཡིན་ན་ཐང་། དེ་ཡིན་ན་ཐང་། ད་མདོར་ན་གང་ལྟར་རང་དག་ནུབ་མོ་ཉལ་དུས་དེ་རིགས་དག་ད་དག་རྨི་ལམ་དེ་ལ་དག་བལྟས་བཞག་དུས་དེ་དེ་ནས་རྨི་ལམ་དུ་དག་དག་གོ་འཇོག་འདྲ། དག་དུ་གོ་ན་ང་ཆ་ག་དག་ཐ་མལ་བ་ཟིག་ཡིན་ན་ཀྱག་ཀྱག་གི་དག་ཡར་མཐོན་པོ་གི་ཉམས་ལེན་འདྲ་དེ་མོ་ལ་དག་ཅིག་དག་བྱེད་ནི་ཟིག་མ་ཡིན་ན་དེ་དག་དགོས་པ་ཆེ་བོ་ཟིག་འདྲ། དུ་སང་ན་བར་དོ་གོ་སྐྱེ་ད་ཕན་ཐོགས་ཆེ་ནི་རེད། དག་རེད། ད་དེ་ལ་རྨི་ལམ་བར་དོ་ཟེར་གོ་ནི་རེད། དག་དུ་ཡིན་རྒྱུ་རྨི་ལམ་འདྲེ་ནི་མི་བར་དོ་ཟིག་དུ་ནི་ཞིག་གི་མྱི་ཤི་བའི་རྗེས་བར་དོ་དུ་ཅང་མ་རེད། ད་དེ་ལ་བར་དོ་དེ་ཁིར་གེ་དུ་འདྲེ་ལུགས་ཟིག་འདྲ། དུ་རིགས་འདི་དེ་རྨི་ལམ་ལའང་བར་དོ་བརྫིས་བཞག་ན་ཆོག་ནི་ཟིག་དེ་ནི་རེད། དག་དུ་གཅིག་རེད། རྨི་ལམ་གྱི་འཇིག་རྟེན་འདི་ད་ནི་དག་ད་རེས་དག་ང་ཞིག་གི་ནི་དག་ད་རེས་འདི་ད་རེས་འཇིག་རྟེན་ངོ་མ་དེ་གཉིས་ཀ་གཉིས་ཀ་དེ་རེས་དག་ད་མཉམ་དུ་དེ་འགྱོ་བོ་ནི་རེད་ཟེར་དེར་ཟེར་ནི་རེད། དག་ཚན་རིག་གི་ཐོག་གི་བཤད་ན་དེ་མྱིང་平行世界ཟེར་ཡི་དག་དེ་མོ་ཟིག་ཡོད་ཟེར་ཡི་དེང་སང་མོ་ཟིག་གི་ཟེར་ཡོང་ག་ཁ་དག་དེ་ཅམ་པོ་དུ་དེ་ཡོང་གོ་ནི་རེད། ཡོད་ནི་རེད། དེ་ངོ་མི་ངོ་བ་ཡོད་ནི་རེད། དེ་ཆི་རེད་ཟེར་ན་ང་ཞིག་གི་ད་རེས་འདི་རྨི་ལམ་གི་ནང་ཐོན་སོང་དུས་དག་དཔེར་ན་ང་ག་ཞིག་ག་ཐོན་སོང་ངས་དག་ད་ཆར་ཞོད་གི་བརྡ་ཡི་ཁྱེར་འོང་ཆར་བ་འབབ་ནང་གི་རྒྱུག་གི་ཡོད་ན། དེ་འཇིག་རྟེན་གཅིག་རེད། དག་དེ་མ་ཡིན་པའི་ང་རྒན་ངོ་མ་བོ་དེ་ཉལ་ཁང་གི་ནང་ན་དེ་ཁང་གི་ནང་ན་ཉལ་ཁྲིའི་ཐོག་ན་དེ་ཉལ་ཡོད་ད་འདྲ། དག་དེ་འཇིག་རྟེན་གཅིག་རེད། དེ་འཇིག་རྟེན་གཉིས་དེ་དག་འདིར་ཡིན་མཉམ་དུ་ཤིབ་ཤིབ་བ་བསྡད་ཡོད་ནོ་དེ་ཡང་རྒྱ་平行世界ཟེར་གྱི་དེ་རེད། དག་རེད། དེ་霍金ཟེར་ན་ནག་ཟེར་ན་ཤི་སོང་ནོ་དེའི་མོ་དེ་བཤད་གོ་ནི་རེད། དག་དེ་རྨི་ལམ་ད་བཤད་མ་རེད། ད་སྤྱིར་བཏང་གི་དག་འཇིག་རྟེན་དེ་མོ་མོ་མཉམ་དུ་དེ་རིག་གནས་ཡ་ཁི་ཟེར་ཟེར་འོ་འདྲ་རེད། དེ་ནས་ད་དེ་རྨི་ལམ་བར་དོ་ཞིག་དེ་ནས་ད་ད་རེས་བསམ་གཏན་བར་དོ་ཟེར་གྱི་ཡོད་རེད། ད་བསམ་གཏན་བར་དོ་དེ་ད་ཉམས་ལེན་ད་སྒོམ་རྒྱབ་ནོ་དེ་རེད། ད་ང་ཞིག་གི་ན་ནང་ཞིག་ན་ད་ཞི་གནས་ཁི་ཅི་ཟིག་ད་བཤད་ད་ཡིན་ན། ཞི་གནས་ཁི་ཅི་ཟིག་བཤད་ད་ད་ནི་ད་དེ་རིང་ཡང་ད་མིན་ན་ང་ཞིག་གི་ཅི་ཞི་གནས་ཡང་སྒོམ་ལུགས་གཞན་པ་ཟིག་ཁི་ཅི་བཤད་ད་ཉན་ནི་རེད། ད་ནི་ད་ད་ཡང་ཁོམ་པ་གི་དུས་ཚོད་གི་ད་ཡང་ད་དེ་མོ་ཨ་ཙི་ཟིག་མི་འདང་ནི་འདྲ་ཟིག་རེད། རྗེས་མ་ག་ལེ་ཡིན་ན་ད་ང་ཞིག་གོ་སྒྲིག་ན་ཆོག་ནི་རེད། ད། དེ་འདི་ཆ་ག་གོ་སྒྲིག་ཡེད་དགོས། དཔེར་ན་ང་ཡོང་ངེ་ཅིག་བཤད་དེ་བར་དུ་ཅིག་ཤོད་ད་ཞོག་ཟེར། ནང་དོན་གོ་སྒྲིག་མ་ཡིན་ན་དུས་ཚོད་དེ་ཞིག་བཞག་ན་དེ་ངས་ཡང་དེ་ལུགས་ཟིག་བཞག་ན་མགོ་ཟིག་གི་དེ་ལུགས་ཟིག་ཡིན་ན་ཆོག་ནི་རེད། ད་ནི་དེ་གི་དེ་མ་ཡིན་དེ་ཡང་ང་འདི་ཐོན་ན་ཕྱིར་སྒོ་འདིར་སྒོ་འདྲ་མི་གོ་ཡི། ད་ནི་དེ་གི་ཡང་ཅིག་བཤད་དགོས་ཀྱི་རེད་འདྲ་བསམ་གྱི་ཟིག་མ་གཏོགས་པ་ཡང་དེ་རིགས་ཡོང་དུས་དེ་ཡང་དེ་གི་ད་ནི་ཡང་དེ་གི་ཡང་ནང་དོན་ཆ་ག་ཡང་དེ་རིགས་དེ་འཆར་འཆོར་ར་རེད་རྒྱུ་དེ་ཡང་དྲན་ན་མི་དྲན་གི། ཁྱེད་རྣམ་པ་ཆ་ག་སྔོན་ཆད་ཙི་ཡ་ཅིག་བཤད་གི་བསྡད་དུས་ད་ཡང་འདི་བཤད་བཤད་བསམ་ན་ཡང་དེ་ཙིག་ཙིག་ཡང་བཤད་བཞག་བསམ་གྱི་ལ། ཡང་ཨ་ཁི་ཟིག་བཤད་བསམ་ན་དེ་བཤད་བཞག་བསམ་གྱི་ལ། ཡང་དྲན་ན་མི་དྲན་གི་ནི། དེ་ན་ཁྱེད་ཅག་གི་སྔ་བ་གོང་ཟིག་གི་ནི་རྫ་གཅིག་འདྲ་དེ་མོ་གི་འདི་ཤོད་ད་ཞོག་ཟིག་ཅིག་བཟོས་བཞག་ནས་ནི་ངས་སྒྲོམ་ཉིན་འདྲ་ལས་དེ་རིགས་ཁྱེར་འོང་ནས་ཡང་ཅིག་དེ་གི་མར་ཅིག་ཐུ་ཐུ་ཟིག་ཡིན་ན་ཆོག་ནི་ར། ད་དེ་ཅང་འོང་ནི་མ་རེད། དེ་གི་རེད་ཅེ། འོ་ཡ། དེ་མོ་རེད་ནི། དེ་གི་དེ་ཡིན་ན་ད་རེས་གི་ཆི་ཟེར་གྱི་རེད་ཟེར་ན་དེ་མྱིང་ང་ད་རེས་བསམ་གཏན་བར་དོ་ཟེར་གྱི་རེད། དེ་གི་དེ་ངི་ཞིག་གི་དེ་གི་དེ་རིང་འདི་ནས་མི་བཤད་རེད། བསམ་གཏན་བར་དོ་གྱི་དེ་གི་ད་འདི་ནས་ད་རེས་ངི་ཆ་གི་སུ་རུ་ཕྱོགས་བསྡོམས་ཡིན་ན། སྲིད་པ་བར་དོ་ཟེར་གྱི་འདི་ཨ་མ་གི་ཁོག་ནས་མར་སྐྱེས་ནས་དེ་གི་སང་ན་ཤི་གི་དེ་གི་ད་ནད་ཐ་མ་ཟིག་ཐེབས་ཀྱི་ཡོད་ནི་ར། དེའི་དེ་གི་ནད་དེ་ཐེབས་ནམ་ཐེབས་ན་དེ་གི་དེ་གཉིས་ཀྱི་བར་དེ་ལ་ད་དེ་གི་དེ་སྲིད་པ་བར་དོ་ཟེར། དེ་ནས་དེ་གི་རྨི་ལམ་བར་དོ་ད་དེ་ཁི་གཉིས་ཀ་དེའི་ཆ་ལག་འདྲ་བོ་རེད། དེ་གི་ད་མི་ཚེ་གི་ནང་ལ་ཁུར་གི་ཉམས་ལེན་མང་བོ་ཡེད་ཀྱི་ཅན་པོ་དེ་རེད། དེ་རེད་རེད། དེ་བྱས་བྱུང་། ད་གཙོ་བོ་ངོ་མ་བོ་ང་ཞིག་གི་དེ་བཤད་རྒྱུ་དེ་ཆ་ག་གསུམ་དུ་མ་རེད། ད་གཙོ་བོ་ངོ་མ་བོ་དེ་གང་རེད་ཟེར་ནས་ན། གཙོ་བོ་དེ་དེ་འཆི་ཁའི་བར་དོ་ད་གཅིག་ང་ཆ་ག་རང་རང་འདུན་པ་ཟིག་ལ་དེ་མཚོན་ན་དེ་ཅག་ཅིག་གི་དེ་གལ་ཆེ་བོ་ནི་རེད། དེ་ད་མྱི་མང་བོ་ལ་ནི་དེ་ད་དེ་སློབ་གསོ་སྤྲད་དགོས་པ་རེད། རང་ང་ཅིག་ཉམས་མྱོང་ཟིག་དགོས་འདྲེ་ནི་མི་དེ་ད་དེ་སེམས་ཁམས་རིག་པ་འདྲ་འདྲ་འདྲ་འདི་ཚོའི་སྐོར་དེ་ལ་ཁ་སང་དེ་རིང་མྱི་མང་བོ་ཟིག་དེ་ཡིད་ཆད་དེ་འགྱོ་བོ་རེད། ཆི་བར་ཟེར་ན། ད་ལོ་དེ་ད་འཛམ་བུ་གླིང་གི་དེ་སེམས་ཁམས་རིག་པ་ཨང་དང་བོ་དེ་ཁུར་གེ་རང་སྲོག་བཅད་དེ་དེ་ཁེ་དེ། དེ་གི་དེ་ཟླ་གཅིག་གི་གོང་ལ་དེ་གསར་འགྱུར་འཛམ་བུ་གླིང་གི་གསར་འགྱུར་ཆེ་བོ་ཟིག་རེད་སོང་བ། དེ་རིགས་དེ་དེ་དེ་མི་མང་བོ་གི་ནི་དེ་གི་སེམས་ཁམས་རིག་པ་ལ་ནི་འདི་ད་ཅང་ཕན་ཐོགས་ཡོད་ས་མེད་ཁ་ཟིག་དེ་གི་ད་དེ་མོ་ཟིག་གི་དེ་གི་ཁུར་གེ་དེ་གི་མྱི་དེ་མོ་ཨ་ཙི་གི་ནི་དེ་གི་ད་ཚ་འདི་གི་སེམས་ཁམས་རིག་པའི་དེ་མོ་ཟིག་ཁུར་གེ་རང་སྲོག་བཅད་ད་ནི་ཡིན་ན་གཞན་པ་ལ་དེ་གི་ད་ཅིག་དེ་གི་ཕན་ཐོགས་ཡོད་ད་མེད་ད་བསམ་རྒྱུ་བོ་དེ་གི་དོགས་པ་མྱི་མང་སྐྱེ་ཡོད་ནི་རེད། དེ་གི་ད་ཡིན་ན་ད་ཕན་ཐོགས་ཡོད་ད་ཡོད་ནི་རེད། ད་ནི་ད་ཡིན་ན་དེ་ཁུར་གེ་ཡང་དེ་གི་ཅིག་ཆེ་བོ་ཟིག་ཡེད་དགོས་ན་དེ་གི་ཅིག་ཡེད་ཐུབ་གོ་ནི་མ་རེད་རེད། དེ་མོ་ཟིག་རེད། དེ་གི་དེ་ཡིན་དུས་དེ་གི་ང་ཞིག་ཡིན་ན་དེ་གི་ད་འདི་ནས་སྐབས་ནས་དེ་གི་རང་འདུན་པ་ཟིག་ལ་དེ་མཚོན་ན་མང་བོ་མང་བོ་ལ་དེ་གི་ཐུག་གི་འདུག་རྒྱུ་བོ་དེ་དེ་གང་རེད་ཟེར་ནས་ཡིན་ན་དེ་གི་ད་འཆི་ཁ་བར་དོ་དེ་གི་ད་དེ་ཡིན་རྒྱུ་རེད། དེ་གི་རང་གི་སྦྱོང་བརྡར་ཁི་ཅིག་ཡེད་དགོས་ནི་རེད། དེ་གི་དེ་ནས་གཞན་ལ་ཧ་ར་ཡིན་ན་ཁི་ཅིག་ཟིག་དེ་གི་ད། དེ་གི་འདི་དཔེ་བཞག་ནས་ན་དེ་གི་ཨེ་ཙི་ནད་པ་ད་དེ་འདྲ་དེ་གི་ད་ནད་པ་མིན་ན་ཨེ་ཙི་མིན་ན་ཉམ་ཐག་གི་དེ་གི་ནད་པ་ཡུན་རིང་བོ་ལ་ནི་དེ་གི་མི་འདུག་ནི། དེ་གི་ད་སྨན་ཁང་གི་ནི་དེ་གི་དཔེར་ན་ཅིག་ཟླ་བ་ཁ་ཤས་ཁ་ཤས་མི་འདུག་གི་རྫས་བཞག་ནི་འདྲ་འདྲ། དེ་མོ་དེ་དེ་གི་ཐུག་ན་ད་དེའི་དུས་སྐབས་དེ་ལ་ནི་དེ་གི་འདི་ཧ་ཅང་གི་ནི་དེ་གི་གལ་ཆེན་པོ་ཡོང་གོ་ནི་རེད་རེད། འདི་གི་ཕན་ཀྱག་ཀྱག་གི་ཆེན་པོ་དེ་གི་ཐོགས་ནི་རེད། དེ་གི་ད་ང་ཞིག་གི་ངས་དེ་ནང་ན་ཁྱེད་རྣམ་པ་བཤད་ནི་ནི་མ་བཤད་ནི་མི་དྲན་གི། དེ་གི་首都医科大学ཟེར་ཡི་ད་ནི་དེ་གི་ད་དེ་པེ་ཅིན་ན་དེ་གི་ད་རེད། དེ་གི་དེ་སྨན་ཁང་ཧ་ཅང་གི་ཆེན་པོ་ཟིག་རེད། དེ་གི་དེའི་ནང་ན་དེ་གི་ད་རྒྱུན་དུ་དེ་གི་དེ་འཆི་ཁ་མ་གི་མྱི་ཆ་ག་ལ་དེ་གི་ད་དེ་གི་འདི་དེ་གི་ད་ཞབས་ཕྱི་སྒྲུབ་ཡི་ད་འོ་ནི་གི་དེ་མོ་གི་ནི་སྨན་པ་དེ་གི་ད་རེད། ད་ཁིར་གེ་ནི་དེ་གི་ད་རྒྱ་གི་ཟེར་ན་ཡེ་ཤེས་ཅན་པོ་དེ་གི་ད་ནང་གི་བྱ་བ་སྒྲུབ་ས་ཡུལ་ངོ་མ་ནི་བསྡད་འོ་ནི། དེ་གི་དེ་མོ་ཡོད་ནི་རེད། དེ་གི་རེད། དེ་ཟིག་གི་ནི་དེ་ང་ཞིག་ཁེ་དེ་དེ་གི་རྒྱ་ལུའུ་ཀུའེ་ཅུན་ཅན་པོ་ཅི་བྱ་ག་དེ་གི་པེ་ཅིན་ན་སི་སོང་དེ་དང་མཉམ་དུ་ཁ་བརྡ་ཟིག་དེ་རིགས་ཡོད་གི་ན། དེ་གི་འོ་དེ་གི་ད་དེ་ཚོ་ཡིན་ན་ད་ནི་དེ་གི་ཡང་དེ་གི་འདི་ཡང་དེ་གི་ད་རིང་འདི་དེའི་སྐོར་ལ་ནི་དེ་གི་ཞབས་ཕྱི་སྒྲུབ་ནི་དེ་མོ་ཟིག་རེད། ད་ནི་དེ་ཡིན་ན་ད་ནི་དེ་གི་ད་དེ་ཡང་ཅིག་རིག་གནས་རིག་པའི་གཞུང་ལུགས་འདྲ་དེ་མོའི་སྐོར་གཙོ་བོ་དེ་ཡིན་ནི་དེ་མོ་ཟིག་རེད། ད་རེས་ཨེ་ཁི་ཅིག་ངས་ཟེར་གྱི་དེ་གཙོ་བོ་ལག་ལེན་གི་དེ་གི་སྨན་པ་ལ་ནད་པ་ངོ་མ་ལ་དེ་གི་དེ་ལས་ཀ་ལས་བཏང་ནི་དེ་མོ་ཟིག་རེད་རེད། དེ་ནས་དེའི་ནང་ནས་ངས་སྐད་ཆ་གཉིས་གོ་ད་དེ་གི་དེ་གི་རེད། སྐད་ཆ་གཉིས་གོ་ད་དེ་ང་ཞིག་གི་དེ་གི་དེ་ངས་ཁྱེད་རྣམ་པ་ནང་ནང་ཟེར་ཟེར་དེ་ང་ཞིག་གི་མཉམ་དུ་དེ་གི་ད་རེས་ཁ་བརྡ་འདྲ་ཡིས་དེ་རིགས་དེ་གི་དེ་ལོ་མང་བོ་ཡིན། དེ་གི་ལ་ལ་ཟིག་དྲ་ཐོག་ན་དེ་གི་ཕྱི་ཁྱི་བ་ཧ་ར་བསྒྲགས་བཞག་ནི་དེ་མ་ཡོད་འདྲ། ལ་ལ་ཟིག་དྲ་ཐོག་བསྒྲགས་མེད་ནི་དེ་རིགས་བཞག་བཞག་ནི་ཡོད་འདྲ། དེ་དེ་འདི་དེའི་ནང་ནས་དེ་གི་གང་རེད་ཟེར་ན་དེ་གི་དེ་ངས་ཁྱེད་རྣམ་པ་བཤད་ནི་མི་བཤད་ནི་མི་དྲན་གི། ད་ནི་དེ་གི་ད་དགའ་བོ་གཅིག་གི་དེ་གི་ཁོ་སྐྱེ་བ་རང་འདིའི་ཚེ་དེ་གི་ད་རེས་ཁོའི་རྒྱུད་ལ་རེད་ཨ། དེ་ཅིག་བརྩེ་བ་ཟེར་གྱི་ད་དེ་བྱམས་སྙིང་རྗེ་གི་བརྩེ་བ་དེ་ཟེར་འདྲ། ཕོ་མོ་གི་བརྩེ་བ་ཟེར་མ་རོ། བྱམས་སྙིང་རྗེ་གི་དེ་གི་དེ་བརྩེ་བ་ཅན་པོ་དེ་ཁོ་ཞིག་གི་སྐྱེས་ནས་ད་བར་རྩ་བ་ནས་ཁོ་ཤེས་སེམས་གི་འདིའི་ནང་ལ་ཞིག་གི་ཡོང་མ་མྱོང་ཟེར་གི་ཟེར། དེ་གི་རྩ་བ་ནས་དེ་རྩ་བ་ནས་དེ་ཁོ་ལ་རྩ་བ་ནས་སྐྱེས་མ་མྱོང་ཟེར་གི་ཟེར་རེད། དེ་མི་སྐྱེ་ཅི་ཅི་ག་རེད་ཟེར་དུས་དེ་མི་སྐྱེ་ཅི་ཁོ་སུ་གཅིག་གི་དེ་གི་ད་རེས་དེ་གི་ད་སུར་བརྩེ་བ་ཡེད་མ་མྱོང་། དེ་ཁོ་བརྩེ་ནི་ཟིག་ཁོ་མར་སྐྱེས་ཡོང་དུས་ནི་དེ་གི་ད་ཕ་མ་གི་མི་གཅིག་གིས་དེ་གི་བཞག་ཞིག་ དེ་མོ་ཟིག་ནས་བ་གི་དག་དེ་ནས་ཕ་མ་གི་དེ་འདྲ་དག་ཆུང་ཆུང་ཡིན་པའི་གནས་སྐབས་ན་ཕ་མ་གི་བརྩེ་བ་ཟིག་ཀྱང་རྩ་བ་ནས་དེ་དག་ཐོབ་མྱོང་ཡོད་གི་མ། ཡང་ཡིན་ན་གང་ལྟར་ན་ཁིར་གི་ཁ་ཞིག་མདོར་ན་གསོན་གསོན་ནས་ཁྱེར་འོང་ཟིག་དག་དེ་ནས་དག་སློབ་གྲྭ་གི་ནང་ནས་དགེ་རྒན་གི་བརྩེ་བ་ཐོབ་མ་མྱོང་། དེ་ནས་དག་ད་རེས་དག་གཉེན་སྒྲིག་ནས་ན་བཟའ་ཚང་གི་དག་བརྩེ་བ་ཐོབ་མ་མྱོང་། དེ་ནས་བུ་རྒྱུད་སྐྱེས་ན་བུ་རྒྱུད་ཀྱི་བརྩེ་བ་ཐོབ་མ་མྱོང་། ཁོ་མི་ཚེ་གཅིག་པོ་དེ་ལ་དག་ད་རེས་མི་གཞན་པ་ཟིག་གི་ཁོ་སར་བརྩེ་བ་ཟིག་རྩ་བ་ནས་དག་ཐོབ་མ་མྱོང་། དེའི་རྒྱུ་མཚན་གི་ཁོ་མི་ཚེ་འདིའི་ནང་ལ་ནི་དག་ཁོ་སྔར་གི་སེམས་ནང་ལ་དག་བརྩེ་བ་ཟིག་ཀྱང་རྩ་བ་ནས་དག་ཡོད་མ་མྱོང་ཞིག་སྐྱེས་མ་མྱོང་ཟིག་ཟེར་དག་རེད། དེ་ནས་ཁོང་ཞིག་གིས་སྨན་ཁང་གི་ནང་ནས་དག་བསྡད་དེ་ཟླ་བ་ཆ་ཤས་ཟིག་ག་དག་བསྡད་དེ་ད་ནི་དག་ཆ་གིས་དག་ཞབས་ཕྱི་འདྲ་ཡི་ཧ་ཡི་དེ་རེད་དེ། དེ་ནས་རྗེས་ནས་དག་ད་ཁོ་གི་ལ་ཁ་ཅིག་ཟིག་དག་ད་རེས་དག་མི་གཞན་ད་ནི་དག་སྤྱི་ཚོགས་ཡིན་ན་འདྲ་གི་སུ་ཡིན་ན་དག་ཅིག་དག་བརྩེ་བ་དང་དག་བྱམས་པ་ཟིག་ཅིག་དག་ཡོད་དགོས་ནོ་ཁ་ཅིག་ཟིག་དག་གོ་ནས་མ་ཚད་ཁོ་རྒྱུད་ལ་ཁ་ཅིག་ཟིག་དག་ཡོང་གི་ཟིག་ཟིག་རེད། དེ་ཡོང་རྒྱུ་གི་རྒྱུ་མཚན་དེ་གང་རེད་ཟེར་དུས། རྒྱུ་མཚན་དེ་དག་དེ་ན་སྨན་ཁང་ན་ཐོན་ཚར་བའི་རྗེས་ནས་དེ་ནས་དག་སྨན་པ་དང་འདི་ཞིག་གིས་ནི་དག་ད་ཞབས་ཕྱི་འདྲ་ཡི་ཧ་ཡི་དག་ལྟ་རྟོག་འདྲ་ཡི་ཧ་ཡི། དེའི་ནང་ན་དག་ནང་པ་གི་དག་ད་རེས་འདི་ཡོད་ནི་རེད། དག་དེ་ཆོས་པ་ཡོད་ནི་རེད། དག་དེ་ཅིག་གི་དེར་ཡི་དུས་དེ་དེ་ནས་དེའི་རྒྱུ་མཚན་གི་དག་ད་ཁིར་ཆ་གི་དག་ད་ཁོ་དག་དེ་སར་ཁོ་དག་བྱམས་བརྩེ་དེར་ཡི་ནི་སྟོབས་གི་དག་ཁོ་ད་འདྲ་ན་ཁོ་རྒྱུད་ལ་ཁ་ཅིག་ཟིག་དག་བྱམས་པ་དང་བརྩེ་བ་ཟིག་ཡོང་ཡོང་གི་ཟིག་ཟིག་རེད། དེ་བས་ང་ཅག་གི་དག་ད་པེ་ཅིན་འདྲ་དང་འདི་ཚོ་ནང་པ་གི་དག་ད་རེས་ཚོགས་པ་དེང་སང་ད་ཨ་ཙི་ཨ་ཙི་ཟིག་དག་འགྱོ་ཆོག་གོ་ནི་མ་རེད་མོ། ད་ད་རུང་བ་མོ་འགྱོ་གོ་ནི་རེད། ནང་པ་གི་ཚོགས་པ་དེ་མོ་དེ་དག་སྨན་ཁང་ནང་སོང་བས་ཡང་དེ་ཆ་ག་སྨན་པ་ཡང་ཡིན་གོ་ནི་རེད། ཡང་དེ་སྨན་པ་གཅིག་པོ་ཡང་མ་ཡིན་པར་དག་ནང་པ་གི་དག་ཉམས་ལེན་པ་ཡིན་དུས་དེ་ཞིག་གིས་དག་གཞན་པ་རྣམས་ལ། དེ་དག་ད་ནི་དེ་རོགས་འདྲ་ཡི་དེ་རིགས་དེ་དེ་འཆི་ཁའི་གནས་སྐབས་དེ་ལ་ནི་དག་ཕན་ཐོགས་ཆེན་པོ་ཡོང་ག་གི། གཅིག་དེ་དེ་རེད་རེད། དེ་རེད། གཉིས་དེ་གང་རེད་ཟེར་ནས་ན་དག་ད་རེས་དག་དེ་ཡང་དེ་སྨན་པ་དེ་དེ་ཟེར་གི་དག་ད་ཁོ་དག་ནད་པ་ཟིག་ཡོད། དག་དེ་ནས་ནང་ཕར་ཞིག་ཁྱེད་ཅག་གི་བཤད་ད་ནི་འདྲ་ཟེར། དག་དེ་ནད་པ་དེ་ཟེར་ནས་ན་དག་ད་ཁོ་ཁྱེད་ཅག་གི་དེ་སྨན་ཁང་དེའི་ནང་དེ་ལ་ཡོང་ངེ་ཁྱེར་འོང་ད་ནི་ཁོ་མདོར་ན་ཆི་དགོས་ན་དེ་བས་ལས་ཀྱི་མེད་ནི་ཟིག་ལས་ཡིན། སྨན་རྒྱག་དགོས་ན་ཁབ་རྒྱག་དགོས་ན་ཞིག་ཡིན་ན་དེ་ཡིན་ཐ། ཡིན་ནའང་དག་ཁོ་གནད་དོན་གཅིག་དག་ཐག་གཅོད་ཡེད་མ་ཐལ་ཟེར་གི་ཟེར་འདྲི་དག་གནད་དོན་གཅིག་ཆི་ཟིག་ཐག་གཅོད་མ་ཡེད་ཐལ་ཟེར་དུས་དེ་དག་ད་ཤི་ན་གང་འགྱོ་དགོས་ནི་རེད། དག་ཁོ་ཤི་དུས་དེ་གང་འགྱོ་རྒྱུ་རེད་ཟེར་གྱི་དག་དག་གི་དག་ཁོ་དག་ཤ་ག་ལན་རྒྱབ་མ་ཐལ། དག་ད་དེ་ཅང་དག་ཁོ་རེ་བ་བསྐང་མ་ཐལ་དེ་མོ་ཟེར་གི་ཟེར་འདྲི། དེ་རེད་འདི་དེ་དག་ད་རེས་དག་ད་དེ་སྨན་པ་དེ་དག་ད་ནང་པ་ཟིག་ཡིན་ནི་རེད། དག་ད་དེ་ཡིན་ནའང་དག་ད་སྨན་ཁང་གི་ནང་ནས་ཁ་ཚང་དེ་ཡང་ནང་པ་ཡིན་ན་དག་ཡང་དེ་རིགས་མྱི་ཆེ་བོ་ཡིན་ན་ཆོས་ངོ་མ་བོ་བཤད་བཞག་ན་ཡང་ཅིག་དག་བདེ་མ་གི། དེ་ཡིན་ན་ཁོ་ཟེར་ན་དག་ད། འཆི་བ་ཟེར་གྱི་དེ་ཆི་མོ་ཟིག་ནི་རེད་ཟེར་ཁོ་དྲི་གི་ཟེར་འདྲི་དག་དེ་ནས་དག་འཆི་བ་ཟེར་གྱི་དེ་དག་ཁོས་གོ་ཚུལ་ལྟར་ན་དག་འཆི་བ་ཟེར་གྱི་དེ་ནི་དག་ད་དཔེ་བཞག་ནས་ཡིན་ན་དག་ཁྱིམ་དག་སྤོ་ནི་འདྲ་བོ། རི་སྤོ་ནི་ང་ཅག་གི་འབྲོག་པ་གི་ཟེར་ཟེར་ཡིན་ན་དག་ཁྱིམ་སྤོ་ནི་འདྲ་བོ་དེ་མོ་ཟིག་ཡིན་ནི་རེད་ཟེར་བ་གི། དག་འདི་ནས་དག་སོང་བའི་ཁྱེར་འོང་ཡང་གཞན་པ་ཟིག་ག་ཧ་ར་དག་སྤོ་ཡི་ད་ནི་དེ་རིགས་དག་འགྱོ་ནི་རེད། དེ་རིགས་དག་ཟེར་ཡ་གི། ནི་མ་དག་ཅི་ག་མེད་རྒྱུ་ཅི་ཟིག་དེ་མོ་ཟིག་ཡིན་ནི་རེད་ཟེར་གི་མེད་གི། དག་དེ་ཟིག་གི་ནི་དག་དེ་རིགས་འགྱོ་གྱིན་རེད། དག་དེ་མོ་ཟེར་ཡ་གི་ཙི་ཡི་ད་ནི་དག་ཁོས་དེ་ཟེར་ཟེར་འདྲི། དེ་ཟེར་དུས་དག་དེའི་སྔོན་དུ་དག་ད་ཁིར་གེ་དག་དེ་འཆི་བ་དེ་ཆི་ཡིན་བསམ་མེད་ད་ནི་འཇིགས་སྐྲག་གི་དག་དེ་རིགས་གནས་ཡོད་དུས་དེ་དག་ཧ་མ་གོ་ཡི་དུས་སྡུག་བསྔལ་ཧ་ཅང་ཆེན་པོ་མཐོང་ག་གི་ཟེར། དེ་ནས་དག་ད་དེ་ཧ་གོ་བཞག་དུས་དེ་དེ་ནས་དག་ཁིར་གེ་དག་ད་སེམས་བདེ་མོ་ལོག་དེ་རྗེས་ནས། ཆུ་ཚོད་1་འདྲ་ཟིག་གི་ཆུ་ཚོད་ཕྱེད་ཀ་འདྲ་གི་རྗེས་ནས་ཤི་ཐལ་ཟེར་འདྲི། དེ་བས་སྔོན་ན་དག་ད་ཅིག་བློ་འདྲ་མ་ཉན་ཆེན་མི་ཤེས་མ་ལུད་པ་ཡིས་དག་སྐྲག་ཡོང་སྐྱེ་གི་དེ་མོ་ཟིག་རེད་ཟེར་ནད་པ། དེ་ནས་ད་ཁོས་དེ་ཟེར་བཞག་ནས་ཕུད་ནས་ད་ལུད་པ་ཡེ་གི་ད་ནི་དེ་མོ་ཆ་ག་ཅང་ཅང་མེད་དེ། ད་ནི་དག་ཆུ་ཚོད་ཕྱེད་ཙིག་གི་རིང་ཁིར་གེ་ཧ་ཅང་གི་ནི་མར་འཇམ་པོ་དག་བདེ་མོ་དེ་མོ་ཟིག་གི་ངང་ལ་གནས་ནས། དེ་ནས་ད་ཁིར་གེ་སེམས་བདེ་ཡི་ད་ནི་དག་དེ་ནས་ཆུ་ཚོད་ཕྱེད་ཙིག་གི་དག་ད་རྗེས་ན་དེ་ཤི་ཐལ་ཟེར་རེད། ད་དེ་མོ་ཟིག་རེད། དག་ད་དེ་དོན་དག་གཉིས་དེ་དངོས་ཡོད་ཀྱི་གནས་ཚུལ་དེ་མོ་ཟིག་རེད། དག་དེ་སྔ་མ་ཁྱེད་རྣམ་པ་བཤད་ན་ཐང་དེ་མོ་ཟིག་ད་དེ་བཤད་སྐྱིད་པོ་དེ་ཆི་ཟིག་རེད་ཟེར་ན། ད་ངི་ཆོ་གི་རང་དོན་པ་ཟིག་གི་ཡིན་ན་དག་ད་དེ་རིང་འདི་ན་དཔེར་ན་ནི་དག་ད་ཨེ་ཙི་གི་ནད་གི་ཡིན་ན་འདྲ་གི། དག་ཡང་མིན་ན་དེ་ལས་གཞན་པའི་ནད་ཟིག་གི་ཡིན་ན་འདྲ་གི། དག་ད་འདི་འཆི་ཁའི་བར་དོ་ཅན་པོ་དེ་ལ་ཐོན་ནས་བསྡད་ཡོད་ན། དག་ད་དེ་ཆི་རིགས་དག་ཞབས་ཕྱི་ཞུ་དགོས་གི། དག་ད་དེ་གཙོ་བོ་དེ་དང་ཞིག་གི་དེ་དགོས་ནི་རེད། དག་རེད། དེ་གཙོ་བོ་དེ་ཆི་རིགས་དག་ཞབས་ཕྱི་ཞུ་དགོས་གི་ར། དེའི་དེ་འཕྲོ་དག་འཇིགས་སྐྲག་དེ་ཆི་རིགས་དག་མེད་པ་ཡེད་དགོས་གི། ད་ང་ཆ་ག་ལ་ཐུག་གི་མཚོན་ན་མང་ཆེ་བ་དེ་ནི་དག་ད་ཅིག་དག་ད་ལྟ་དེ་འཕྲོ་དག་དཔེར་ན་ད་ང་ཞིག་གི་ལོ་ཚོད་ད་ད་འོང་དེ་བས་ན་ཁ་ཅིག་དགའ་ནོ་འདི་མོ་འདི་ཚོའི་སྐོར་ལ་དག་རྒྱུད་ལ་དད་པ་འདྲ་དེ་ཡོད་རེད། དག་དེ་ཡིན་ན་དག་ཆེ་བོ་ཟིག་གི་གནད་དོན་ཡོད་རྒྱུ་མ་རེད། ད་ནི་ད་ཡིན་ན་ད་ནི་དག་སྤྱིར་བཏང་དད་པ་ཡོད་ན་ད་ནི་ཡང་ཅིག་རྒྱུ་མཚན་ཡག་ཧ་གོ་མེད་ནི་དེ་མོ་ཡོད་རྒྱུ་འཇིགས་སྐྲག་ཅན་ཡོད་ནི་རེད། དག་དེ་ནས་ད་མ་འོངས་པ་ལ་ད་བོད་ད་ཡིན་ན་ད་འདི་ལོ་ཉུང་དུ་ཆ་ག་ད་ཅིག་ད་མ་རེད་འདྲ་མི་འདྲ་གི་ནང་དེ་འཕྲོ་ད་འདྲེ་ད་དེ་མོ་ད་འདི་ཁ་པར་འདྲ་འདི་མོ་ནང་ད་ ད་ཡིན་མིན་ན་ཅང་མྱི་འབྲེལ་བ་ཡེ་ས་མ་ལག་ན་འདི་ཁ་པར་ད་འདི་མོ་ན་དེ་གི་འཛུལ་ད་ནི་དེ་གི་ཡིན་ན་མིན་ན་དེ་གི་ད་རེས་གཞན་པ་གི་ཅིག་རིག་གནས་ད་གཞན་པ་གི་ཅིག་དེ་མོ་ཏག་ཏག་ནང་འཛུལ་ད་ད་དེ་དེ་བ་ལོང་ཅང་དེ་གི་ད་ད་པ་ན་དེ་མོ་དེ་བྱ་ག་དེ་གི་ཅང་ཆེ་བོ་ཟིག་མེད་རྒྱུ་ས་གི་དེ་གི་ད་ཡོད་ན་ཅང་ཧྲ་ལ་ཧྲ་མ་གཏོགས་པ་རེད། དེ་མེད་སོང་བའི་དེ་གི་རྗེས་ནས་དེ་གི་ད་དེ་མ་བོ་སོང་ཟིག་གི་དེ་གི་ཚེ་སྲོག་གི་ངོས་འཛིན་ཟེར་གྱི་དེ་རྩ་བ་ནས་མེད་རྒྱུ་གོ་ནི་རེད། དེ་འཛམ་བུ་གླིང་གི་ཐམས་ཅད་པོ་ལ་དེ་ཡིན་ནི་རེད། དེ་གི་ཆོས་ལུགས་གི་དད་པ་མེད་ཚ་ཟིག་ཡིན་ཟིག་གི་དེ་ཅན་པོ་དེ་དེ་གི་ཚེ་སྲོག་གི་ངོས་འཛིན་དེ་ཀྱག་ཀྱག་གི་དེ་གི་ད་ཆུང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 ་ཟིག་ག་ཐུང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 ་ཟིག་བས་དེ་གི་མེད་ནི་དེ་ཧན་ཆོད་ལ་ཅི་ག་མེད་ནི། དེ་གི་ད་ཚན་རིག་པ་ཡིན་ན་འདྲ་གི་ཆི་ཟིག་པ་ཡིན་ན་འདྲ་གི་དེ་གི་དེ་ཡི་ཅང་འོ་ནི་མ་རེད། ད་ཁིར་གི་ཆོས་ཉིད་གི་གོ་དེ་མོ་ཟིག་གོ་འདྲི། དེ་གི་ཆོས་ལུགས་པ་ཟིག་ཡིན་ཟིག་གི་དེ་གི་དེ་དེ་ཉན་ཡོད་ན་འདྲ་མེད་ན་འདྲ་དོན་གི་ཐོག་དེ་གི་ཅིག་དེ་གི་འགྲིག་ཡོད་ན་འགྲིག་མེད་ན་གང་ལྟར་ཁིར་གི་ཚེ་སྲོག་གི་དེ་གི་ད་རེས་ཐོག་ལ་དེ་གི་ལྟ་ཚུལ་ཟིག་ག་དེ་གི་ཆ་ཚང་བ་ཟིག་རྒྱང་རིང་བོ་ཟིག་དེ་གི་ཡོད་ནི་རེད། དེ་གི་ད་ལྟ་ཆོས་ལུགས་སོ་སོ་ལ་དེ་གི་དེ་ཡོད་གོ་འདྲི། ད་ནི་ད་དེ་མེད་སོང་དུས་དེ་དེ་གི་དེ་དེ་རེད། དེ་གི་དེ་མ་བོ་སོང་ཟིག་གི་དེ་གི་ད་དེ་ནང་ནས་དེ་གི་ད་གཙོ་བོ་དེ་ནི་དེ་གི་ད་འཆི་བ་ཟེར་གྱི་བོ་ད་ཆི་ཟིག་ཧ་མི་གོ་བའི་ཐུག་འོང་འདྲི་དེ་རེད། དེ་རེད། དེ་གི་དེ་འཕྲོ་དེ་གི་ད་རེས་དེ་གི་དེ་ཧ་ཅང་གི་སྡུག་བསྔལ་ཆེན་པོ་ཟིག་ནི་རེད། དེ་གི་ད་ངས་དེ་སྔ་མ་ཟིག་ཁྱེད་རྣམ་པ་བཤད་ནས་མི་བྱ་མི་བཤད་ན་མི་དྲན་གི། ད་ནི་དེ་གི་ད་འདིའི་སྐོར་དེ་ལ་ང་འདྲ་མཚོན་ན་སྔ་མ་སྔ་མ་སྔ་མ་ནས་དེ་གི་དོ་སྣང་ཡེད་གི་ཡོད། དེ་གི་དེ་ཡིན་ན་དེ་གི་དཔེར་ན་ཨ་མི་རི་ཀའི་ཁ་ལི་ཧྥོ་ནི་ཡ་ན་དེ་གི་ད་དེ་མོ་རྒན་གསོ་ཁང་ཆེན་པོ་ཧ་ཅང་གི་ཆེན་པོ་ཟིག་ཡོད་གི། དེ་གི་དེ་ནས་དེ་གི་དེའི་ནང་ལ་དེ་གི་དེའི་ལས་ཀ་བ་ཆ་ག་ནང་པ་ད་དེ་མོ་ཅང་ཡོད་ནི་མ་རེད། དེ་གི་ད་དེ་དེ་གི་ངོ་ཤེས་གི་དེ་གི་ངོ་ཤེས་ད་དེ་མོ་བརྒྱུད་ནས་འབྲེལ་བ་ཡེད་ད་ནི་ཆེད་དུ་དེ་ཕྱིར་དུ་མི་སྣ་མང་བོ་ལ་དེ་རིགས་དེ་རྒན་གསོ་ཁང་ནང་སོང་བས་ངས་ལྟ་གི་ཡོད། དེ་ཡིན་དུས་དེ་དེ་གི་ཅིག་ལྟ་ས་ལོ་ས་ཆ་ག་ལ་དེ་ཀྲུང་གོ་གི་ནང་ན་ད་ནི་དེ་དཔེར་ན་དེ་གི་ད་རེས་དེ་གི་འདི་མ་དེ་ལྷོ་ཕྱོགས་ན་ཡང་དེ་མོ་དེ་གི་ད་རྒན་གསོ་ཁང་དེ་མོ་ཆེ་བོ་ཡག་གི་པེ་ཅིན་ན་ཡོད་ནི་རེད། དེ་དེ་ཅིག་སྐོར་བ་དེ་ནི་དེ་གི་ད་ཅིག་ལ་ལ་ཟིག་ནང་པ་རེད། ལ་ལ་ནང་པ་མ་རེད། དེ་གི་དེ་དེ་ཆ་གི་ནང་སོང་བས་རྒན་རྒས་ཆ་གི་མཐའ་བཞི་གི་དེ་གི་ད་རེས་དེ་གི་སེམས་ཁམས་གི་དེ་གི་སྡུག་བསྔལ་ཆེ་ཤོས་དེ་གང་ཡིན་དེ་རེས་དེ་གི་དྲི་བ་དེ་གི་ལས་ཀ་བ་ཆ་ག་ལ་དྲི་གི་ཡོད། དེ་གི་དེ་ཡིན་དུས་དེའི་ནང་ནས་དེ་གི་ད་རེས་ཨ་མི་རི་ཀའི་དེ་གི་གཉིས་ཡོད་གི་ཟེར། དེ་གི་དེ་ཁོང་ཆ་གི་ཕྱོགས་བསྡོམས་ཡིན་ན། གཅིག་དེ་གང་རེད་ཟེར་ནས་ཡིན་ན། དེ་གི་ད་རེས་ད་མི་ཚེ་གཅིག་པོ་དེ་ལ་དེ་གི་ཁིར་གེ་དེ་གི་ད་རེས་དེ་གི་ད་དངོས་གཙོ་རིང་ལུགས་པ་དེ་མོ་ཡིན་ན་འདྲ། ཡང་མིན་ན་མི་ཚེ་གཅིག་པོ་དེ་ལ་ནི་དེ་གི་ཁིར་གེ་ཡེ་ཤུ་ཆོས་ལུགས་འདྲ་དེ་མོ་ལྷ་ཟིག་ག་དད་པ་ཡིན་ནི་ཟིག་ཡིན་ན་འདྲ། གང་ལྟར་ཡང་མདོར་ན་དེ་གི་ད་རེས་དེ་གི་ད་དད་པ་ཡོད་འདི་ཟིག་ཡིན་ན་མེད་འདི་ཟིག་ཡིན་ན་འདྲ། དེ་གི་ད་འཆི་ཁ་དེ་ཐོན་ནས་ཁྱེར་འོང་དུས་དེ། འཆི་ཁ་ལ་དེ་གི་ཐོན་འོང་དུས་དེ་དེ་དུས་དེ་དེ་གི་ད་ཆ་ག་ལ་ནི་དེ་གི་ད་འཇིགས་སྐྲག་གསར་བ་ཟིག་དེ་གི་ད་འཆི་བ་དེ་ལ་འཇིགས་སྐྲག་གསར་ད་ངོ་མ་ངོ་མ་ཡང་སྙིང་བཤད་ན་ད་འདི་ཆི་ཟིག་གི་ལོག་འགྱོ་ནི་ད་ང་ཆི་ཟིག་གི་ལོག་རྒྱུ་རེད་ཟེར་ཡིན་ན་འདི་ད་དེ་དེ་ནང་སྐྱེས་དེ་གི་ད་རེས་དེ་གི་རྒན་རྒས་ཆ་གི་ནི་དེ་གི་ད་སེམས་གི་ཐོག་གི་ནི་སྡུག་བསྔལ་ཆེ་ཤོས་གཅིག་དེ་དེ་རེད་ཟེར། དེ་གི་རེད། ཆེ་ཤོས་གཅིག་དེ་དེ་རེད་ཟེར། དེ་ནས་སྡུག་བསྔལ་ཆེ་ཤོས་གཉིས་པ་དེ་གང་རེད་ཟེར་ནས་ན་ནི་དེ་གི་ད་མང་ཆེ་བ་ཟིག་གི་དེ་གི་ད་ཁོ་ན་ཡི་ད་ནི་དེ་གི་དེ་ནས་དེ་གི་ཅིག་ཡུན་རིང་འདྲ་རྒྱང་འདྲ་དེ་གི་དེ་རིགས་ཡིན་ནི་ཡིན་ན། དེ་ནས་དེ་གི་ཁྱིམ་ཚང་ལ་དེ་གི་ད་ཧ་ལས་པ་གི་ནི་དེ་གི་ད་ཨ་མི་རི་ཀ་འདྲ་ཡིན་ན་སྨན་ཡོན་ད་དེ་ཚོ་ཧ་ཅང་གི་དེ་གི་ཆེ་བོ་དེ་མོ་ཡིན་གོ་ནི་རེད། དེ་ཡིན་དུས་དེ་ཁྱིམ་ཚང་ལ་དེ་གི་ད་རེས་དེ་གི་ད་ཅིག་ཅག་མེད་ཀྱི་ད་ནི་དབུལ་བོ་ཡི་ད་ནི་དེ་གི་དེ་རིགས་ཡི་ཞ་ཡི་ཆ་ག་ཀྱག་ཀྱག་གི་དེ་གི་ད་སྐབས་ལས་དེ་གི་སྐུ་སྟོན་གི་སྟོན་ས་རེད། ད་ཁོ་ཅིག་ན་སྟོན་ན་དེ་གི་ད་ཁོ་ཅིག་ངན་པ་ཟིག་ན་སྟོན་བསམ་གྱི་དེའི་དོགས་པ་དེ་དེ་གི་ད་རེས་སྡུག་བསྔལ་ཆེ་ཤོས་དེ་དེ་རེད་ཟེར་གི། དེ་གི་རེད། དེ་གི་སྡུག་བསྔལ་ཆེ་ཤོས་དེ་མོ་ཟིག་གི་དེ་གི་གཉིས་ཡོད་གི་ཟེར། དེ་ད་དེ་འདྲ་བ་ཟིག་གི་དེ་གི་གང་ཡིན་ན་ད་ནི་དེ་གི་སུ་ཡིན་ན་མདོར་ན་དེ་གི་ད་རེས་མི་ཚེ་གཅིག་པོ་དེ་ལ་ནི་དེ་གི་ད་ཁིར་གེ་དེ་གི་ལྷ་མེད་ཟེར་ཡི་དེ་རེད་ཟེར་གི་འདུག་ནི་ཆ་ག་ཡང་དེ་གི་ད་མཐའ་བཞི་ངོ་མ་ཤི་ཁ་ལ་ཐོན་ནས་བྱུང་དུས་དེ་གི་ད་སྐྲག་གི་ཁྱེར་འོང་ད་ནི་དེ་གི་དེ་མོ་ལོག་འགྱོ་གོ་འདྲ་རེད། དེ་ནས་དེ་མ་དགོས་ད་ཚན་རིག་པ་ཆ་ག་གི་དེ་གི་ཡིན་ན་ཡང་འགྲན་ལིན་ཟེར་ཡི་ད་ཀྲུང་གོ་རྒྱལ་ཁབ་གི་ནི་དེ་གི་ད་དངོས་ཁམས་རིག་པའི་ནོ་བེལ་ཐོབ་མཁན་གི་མྱི་གཅིག་པོ་རེད། དེ་གི་ད་ཁྱེད་ཆ་ག་དེ་གི་གོ་དེ་དེའི་དེ་གི་བཤད་ཡོད་གི་ན་དེའི་ཡིན་ན་སྔ་མ་སྔ་མ་ནས་ངས་རིག་མྱོང་། ཁིར་གེ་དེ་གི་དེའི་ཁིར་གི་གསུང་འབུམ་ཟེར་དགོས་ན་དེ་མོ་དེབ་ཁ་ཤས་དེ་གཅིག་གི་ནང་ན་དེ་ཡོད། ད་དེ་གི་ད་ཉེ་ཆར་དེ་གི་དེའི་ནང་ལ་བཞག་ན་མ་ཤི་གོང་དེ་གི་ད་རེས་ད་འཆད་ཁྲིད་གི་ནང་ལ་བཤད་བཞག་གི། ཆི་བཤད་གི་ཟེར་ན་ཚན་རིག་པ་ཆ་ག་ཡིན་ན་མང་ཆེ་ཤོས་ཟིག་དེ་ནི་དེ་གི་ད་ལོ་རྒས་ཁྱེར་འོང་དུས་དེ་ཆོས་པ་གི་ལོག་འགྱོ་ནི་རེད་ཟེར། དེ་ཆོས་པ་གི་ལོག་འགྱོ་ནི་རེད། དེ་ནས་དེ་གི་ད་རེས་དེ་གི་ད་ཁོང་ཁོ་ཆ་ག་དེ་གི་ལོ་ཉུང་ཡིན་པའི་གནས་སྐབས་ན་ནི་དེ་གི་ད་གྲངས་རིག་པའི་དེ་གི་ཚན་རིག་པ་ཟིག་ཧ་ལས་པ་འཛམ་བུ་གླིང་སྐད་གྲགས་ཅན་ཟིག་ཡོད་ནི་རེད། དེ་གི་དེ་དེའི་གནས་སྐབས་ན་རྒན་རྒས་གི་ལོག་གི་ནད་པ་གི་ལོག་གི་ད་ངན་སྐྲན་གི་དེ་གི་ལོག་སོང་ནི་རེད། དེ་གི་དེ་རྗེས་ནས་དེ་གི་ད་གནམ་བདག་ཆོས་ལུགས་ལ་དེ་གི་ད་རེས་ད་ཞུགས་ཐལ་ཟེར། ཁོ་ལོ་ཉུང་ཡིན་པའི་གནས་སྐབས་ན་དེ་གི་ཁོང་ཅག་གི་སློབ་གྲྭ་ན་དེ་མོ་གོ་སོང་བ་ཟེར། དེ་ནས་དེའི་གནས་སྐབས་ན་དེ་གི་ཁོང་ཆ་ག་ལོ་ཉུང་བ་འདྲ་ཁོང་ཆ་ག་ཧ་ལས་སོང་བ་ཟེར། ཚན་རིག་པ་ཆ་ག་འོ་དེ་ཚོ་དེ་གི་ད་རེས་ཆོས་ལུགས་གི་ནང་ཞུགས་འགྱོ་རྒྱུ་ཟིག་ཟེར་ཡི་ཁྱེད་རང་ཁོང་ཆ་ཧ་ལས་སོང་བ་ཟེར། དེ་གི་དེ་ནས་ད་ལྟ་ཁོ་ལོ་90ནང་ཟིག་ཡོད་ཟེར། དེ་གི་ཁྱེད་ཅིག་དེ་གི་ཆོས་ལུགས་ད་འདི་ཆོ་གི་གོ་བརྫིས་ན་ཅང་ཆེ་བོ་ཟིག་དེ་གི་ཁྱེད་མི་གོ། ད་ནི་དེ་གི་ད་ཁྱེད་བལྟས་ན་ཨོ་དེ་གི་ད་འདྲ་ཟིག་ཁྱེད་ཕྱིར་ནང་བརྒྱབ་ན་དེ་གི་ད་རེས་དེའི་ཚན་རིག་པ་དེ་དེ་གི་ཆོས་ལུགས་ལ་ཞུགས་འགྱོ་རྒྱུ་དེ་ཁྱེད་བལྟས་ན་ད་འདྲ་ཟིག་ཁྱེད་བལྟས་ན་དེ་ཅིག་དེ་ཧ་ཅང་གི་བློ་ཡུལ་དུ་མི་ཤོང་རྒྱུ་ཟིག་ཅང་མ་རེད་ཟེར། དེ་གི་རེད། དེ་རིགས་རེད་ཟེར་ད་གི་ད་དེ་རིགས་ཡིན་ནི་རེད་ཟེར་དེ་རིགས་ཟེར་བ་རེད། དེའི་ཕྱིར་ན་སུ་དང་སུ་ཡིན་ན་མྱི་སུ་ཡིན་ན་སྒོས་ཀྱི་ད་དེ་ཁྱད་པར་དུ་ནི་ད་གི་འདི་ད་རེས་དེ་འཆི་ཁ་བར་དོ་དེ་ཐུག་ཡོང་དུས་དེ་མྱི་རྣམས་ཀྱི་ད་གི་ད་རེས་མི་ཚེ་གཅིག་ག་ཁི་གི་ལྷ་མེད་བསམ་ན་འདྲ་འདྲེ་མེད་བསམ་ན་འདྲ་དེ་ཚོ་བསྐོར་བ་དེ་ལ་ད་གི་ད་ལྟ་བ་དེ་བརྟན་པོ་ཡིན་བསམ་པའི་ད་ཡོད་ན་ད་ནི་ད་མི་བརྟན་གྱི་ལོག་ཡོད་ད་འཇིགས་སྐྲག་གི་ད་གི་ད་གཡོ་བ་ཐེབས་ཁྱེར་འོང་གོ་ནི་རེད། དེ་མོ་རེད། ད་གི་དེ་ནས་ད་གི་ཡང་ད་གི་ཆོས་པ་ཡིན་ན་ད་ནི་ཡང་ལ་ལ་ད་ནི་ད་གི་ཆོས་པ་བརྟན་པོ་འདྲ་དེ་མོ་མ་ཡིན། ད་གི་དཔེ་ཆ་སློབ་སྦྱོང་འདྲ་ཡག་ཡིན་མ་འོ་ནོ་ཡིན་ན་རང་ང་ཅིག་ད་པ་ཡོད་ནི་ཙམ་ཟིན་དུས་དེ་ཡང་དེའི་གནས་སྐབས་ལ་ད་གི་ཡང་དེ་འདྲ་བོ་ནི་ཡང་འགྱུར་བ་ཐེབས་ཁྱེར་འོང་གོ་རེད། ད་ངོ་མས་ཅང་ཡོད་ད་གི་ཆི་ཟིག་ཡིན་ན་ས་མེད་རེད། དེ་མོ་ཡིན་དུས་དེ་ད་གི་ང་ཞིག་གི་རང་དམ་པ་ཟིག་ག་ལ་ད་གི་བསམ་བློ་བཏང་ཡོད་ནི་ཡིན་ན་དེའི་གནས་སྐབས་ན་ནི་ད་གི་ད་འདིའི་ད་གི་དེ་དཔེར་ན་མྱི་འཆི་ཁ་མ་ཟིག་ད་གི་ཡག་ཡ་ར་ལམ་མ་འཇོག་དགོས་ན། ད་དེ་ལ་དེ་འདྲ་ད་གི་ད་རེས་ད་གི་དེ་ལག་ལེན་གི་ཐོག་ནས་ཡིན་ན་འདྲ་གི། དེ་ལ་ཤེས་དུས་གི་དེ་ངོ་ཤེས་གི་ཤེས་བྱ་གི་ཐོག་ནས་ཡིན་ན་འདྲ་གི། བྱེད་ཐབས་གི་ཐོག་ནས་ཡིན་ན་འདྲ་གི། དེ་ཆ་ཚང་བ་ཟིག་ད་གི་ད་རེས་ད་རང་དམ་པ་ཟིག་ཡིན་ན་ད་གི་དེ་ཡོད་དགོས་ཀྱི་ཟིག་རེད་ཟིག་ཁྱད་པར་དུ་ངི་ཤེས་གི་དེ་འདྲ་ད་གི་རང་དམ་པ་འདི་མོ་དེ་ཡིན་ན་ད་གི་ད་དེ་མོ་གི་མྱི་མང་བོ་ལ་ད་གི་འཕྲད་ཀྱི་དེ་འདྲ་ད་གི་ད་འདི་ད་གི་འདི་གོ་སྐབས་ཟེར་དགོས་ན་འདྲ་གི། ད་ཉེན་ཁ་ཟེར་དགོས་ན་འདྲ་གི། དེ་ཡོད་ནི་རེད་ནི། དེ་ཡོད་དུས་དེ་དེ་ཡག་པོ་ཟིག་ད་གི་ཤེས་དགོས་ཟིག་རེད། དེ་དེ་རེད།